བཀྲ་ཤིས་བདེ་ལེགས། ད་དེ་རིང་གནམ་གཤིས་ཕྱི་ལོགས་ལ་གྲང་མོ་ཞེ་པོ་ཞིག་འདུག་རླུང་བརྒྱབ་བྱས། སྤྱིར་བཏང་གི་ཉི་མ་ཤར་ན་ཡག་པོ་འདུག་ད་ཡིན་པ་ཡིན་ན་གྲང་མོ་ཞེ་པོ་ཞིག་འདུག་སོང་ཙང་ད་དེ་རིང་ད་ལྟ་ད་རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། ང་རང་ཚོ་སྐབས་17པའི་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གི་ད་ཕ་གིའི་ཚོགས་འདུ་ད་ཚོགས་དང་ཚོགས་བཞིན་པ་རེད། འདི་ཡིན་དུས་ཙམ་ནས་ནི་ད་ཅིག་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་བོད་མི་མང་སྤྱི་འཐུས་དང་ཨ་ནི་ད་ག་ནང་བཞིན་གྱི་ད་སྤྱི་ཟླ་གསུམ་པ་འདི་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡང་ལོ་འཁོར་གཅིག་གི་ད་བོད་མིའི་སྒྲིག་འཛུགས་ཀྱི་དངུལ་རྩིས་བཀའ་འཁྲོལ་ཞུ་ཡག་གི་ད་ཕ་གིའི་ག་རེ་ཟེར་དགོས་རེད། གནད་འགག་གི་ད་ནས་སྤྱི་ཟླ་གསུམ་པ་འདི་ད་དངུལ་རྩིས་ཐོག་ལ་ཡ་གྲོས་བསྡུར་དང་དངུལ་རྩིས་བཀའ་འཁྲོལ་ཐོག་ལ་ཡ་བགྲོ་གླེང་གཏན་འབེབས་བྱས་འདུག་ད་དུས་འདུག་ཕ་གི་གནད་འགག་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་ཡིན་པ་ཡིན་ནའི་ད་རེས་ད་ཉི་མ་བཞི་ལྔ་བཞི་ཅིག་ནང་ལ་ཡ་ད་ཕ་གི་སྤྱི་འཐུས་གྲོས་ཚོགས་ཚོགས་གནང་བ་རེད། འདི་ཡིན་དུས་ཨ་ནི་སོ་སོ་ཡིན་པ་ཡིན་ནའི་ཅིག་ད་ཕ་གི་གྲོས་ཚོགས་ཀྱི་ནང་ལ་ཡང་སྤྱི་འཐུས་ཚོའི་ཚོགས་འདུ་ཚོགས་པ། དངུལ་རྩིས་བཀའ་འཁྲོལ། དངུལ་རྩིས་འཆར་འབུལ། ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་མཆོག་ནས་གསུང་བཤད། ཨ་ནི་དཔལ་འབྱོར་གྱི་ལོ་འཁོར་གཅིག་གི་ལས་འཆར་འདི་གས་ལ་ཡང་ཏོག་ཙམ་ཅིག་དོ་སྣང་བྱས་བསྡད་ཀྱི་ཡོད། སོང་ཙང་ད་ད་རེས་ཨ་ནི་དེ་རིང་ཡང་དུས་ཚོད་ཐུང་ཐུང་ཅིག་གི་ཐོག་ནས་ཨ་ནི་ཅིག་གི་ཕ་གིའི་བསམ་ཚུལ་གཅིག་གཉིས་ཞུ་ཐུབ་ན་བསམ་སོང་། སོང་ཙང་ཨ་ནི་ཐོག་མར་དེ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་རིང་པོ་བཞུགས་ཡ་དང་སྐུ་ཁམས་བདེ་པོ་ཡོང་བ་ལ་སྨོན་འདུན་གསོལ་བ་བཏབ་ཀྱི་ཡིན། འོ་འདི་དང་ཨ་ནི་ད་ད་རེས་ཀྱི་འདི་ག་རེ་ཟེར་དགོས་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་ཕ་གིའི་བགྲོ་གླེང་གི་ཡིན་དུས་འདིའི་ཐོག་ལ་ཡང་བཀའ་མོལ་ཚིག་གཅིག་གཉིས་ཞུས་པའི་སྐབས་ལ། ད་ལྟ་སོ་སོའི་ངོས་ནས་བསམ་ཚུལ་དང་ཅིག་ཕ་གིའི་དཔྱད་ཞིབ་ཀྱི་ཐོག་ནས་བཀའ་མོལ་ཞུས་བསྡད་ཡ་འདི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གང་ཟག་ལ་མིན་པ། ཨ་ནི་དཔེར་ན་སྲིད་སྐྱོང་མཆོག་ཡིན་པ་ཡིན་ན་ང་རང་ཚོ་བོད་ཁ་བ་གངས་ཅན་ད་བོད་གཞིས་བྱེས་གཉིས་ཀྱི་ཨ་ནི་ཕ་གིའི་དབུ་ཁྲིད། མི་མང་གི་འོས་བསྡུའི་ཐོག་ནས་ཨ་ནི་འདུག་སྲིད་སྐྱོང་ཕེབས་བསྡད་ཡོད་དུས། ཨ་ནི་སྲིད་སྐྱོང་རང་ལ་ཕར་འདུག་འབོད་སྐུལ་ཞུ་ཡ་དང་། ཨ་ནི་འབོད་སྐུལ་ཞུ་ཡ་དང་། ད་ག་ནང་བཞིན་ད་བཀུར་འོས་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། རྣམ་པ་ཚོ་ལ་ཕར་ཞུས་བསྡད་ཡ་དེ་སྤྱི་འཐུས་གང་ཟག་སྒེར་ལ་མེད་པ་བྱས་ནས་ཨ་ནི་སྤྱི་འཐུས་རང་ཡིན་པའི་ཐོག་ནས་ཨ་ནི་བཀའ་མོལ་ཚིག་གཅིག་གཉིས་ཞུ་ཆོག་ཅེས་ཞུ་ཡ་ཡིན། ཐོག་མར་དེ་བཀའ་འཁྲོལ་ཞུས་པ་ཡིན། བཀའ་འཁྲོལ་ཞུས་བྱས་ནས་ཨ་ནི་ད་འདིའི་ཐོག་ལ་ཡ་གཅིག་ཕ་གིའི་འདས་པའི་ད་ང་རང་ཚོ་བཀའ་ཤག་སྐབས་16པའི་ལས་དོན་གྱི་དུས་ཡུན་ལོ་གཅིག་ཟླ་བ་10ནང་ལ་ཡ་འདུག་ཅིག་དོ་སྣང་བྱས་བསྡད་པ་ཡིན་ན། སྤྱིར་བཏང་གི་ད་སྲིད་སྐྱོང་མཆོག་གིས་ད་འཛམ་གླིང་ཡུལ་གྲུ་ཁག་དང་ད་ག་ནང་བཞིན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་ཨ་ནི་གཅིག་མིན་གནད་ཡོད་མི་སྣ་ཁག་མཇལ་འཕྲད་འདི་གས་ད་ཕྱོགས་བསྐྱོད་འདུག་ཕེབས་བསྡད་པ་རེད། སོང་ཙང་ཨ་ནི་ད་དཔེར་ན་ངས་དཔེ་མཚོན་འདྲ་པོ་ཞིག་འདུག་ཞུས་པ་ཡིན་ན། ད་ང་རང་ཚོ་ཅིག་དཔེར་ན་བྱང་ཨ་རིའི་ནང་ལ་ཡང་སྲིད་སྐྱོང་མཆོག་ཕ་གིའི་ས་གནས་ད་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སའི་ས་གནས་ཁག་འགའ་ཤས་ནང་འདུག་ཕེབས་ཡོད་རེད། འདི་ཡིན་དུས་ད་དེ་ཚོའི་ནང་ལ་ཡང་ཅིག་ཕེབས་པའི་སྐབས་ལ་ཡང་ཅིག་ཨ་ནི་སྲིད་སྐྱོང་མཆོག་བཀའ་སློབ་གནང་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་མི་མང་དྲི་བ་དྲིས་ལན་ཡིན་ནའི་རེད། འདི་གས་འདུག་ཅིག་དོ་སྣང་ཨ་ནི་གང་ཐུབ་ཐུབ་བྱས་བསྡད་ཀྱི་ཡོད། ཡིན་དུས་ཙམ་པས་ད་འདི་སོ་སོས་དོ་སྣང་བྱས་པའི་སྐབས་ཀྱི་ཚོར་བ་འདི་ཅིག་ཡང་ཞུ་ཐུབ་ན་བསམ་སོང་། ཨ་ནི་ཚོར་བ་འདི་ད་ཅིག་ཕ་གིའི་ ཀ་ཁ་བསྒྲིགས་པ་ཡིན་ན་ཀ་འདྲ་བོ་དེ་ལ་ཡ། ཨ་ནི་སྲིད་སྐྱོང་མཆོག་ད་ཕ་གའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཕ་གའི་ཨ་རི་ནང་ལ་ཡིན་ནའི་རེད། ཡུ་རོབ་ནང་ལ་ཡིན་པ་ཡིན་ནའི་ས་ཆ་ག་འདྲ་ཅིག་ལ་ཕེབས་པ་ཡིན་ནའི། ད་ཅིག་གི་བཀའ་སློབ་ཕ་གའི་གསུང་བཤད་གནང་ཡ་འདི་དུས་ཡུན་ཆུ་ཚོད་1་ནང་ལ་ཡ་བཀའ་སློབ་གསུང་བཤད་ག་འདྲ་ཅིག་ཡིན་པ་ཡིན་ནའི་གཅིག་ལས་མ་མང་བ་ཅིག་མ་གསུངས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། འདི་ཞབས་སྐུལ་ཞུ་ཡ་ཡིན། རྒྱུ་མཚན་གང་ཡིན་ཟེར་ན་ད་སྲིད་སྐྱོང་མཆོག་ཅིག་ས་ཆ་མང་པོ་ཅིག་ལ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་བོད་མིའི་སྒྲིག་འཛུགས་བརྒྱུད་ལམ་ཐོག་ནས་དྲ་ལམ་ཐོག་ནས་མར་མཚམས་མཚམས་བཅར་འདྲི་གནང་གི་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ཚོགས་གནང་གི་ཡོད་དུས། ད་གནད་དོན་མང་པོ་ཅིག་ད་དོ་སྣང་བྱེད་བསྡད་མཁན་ཚོས་ཀྱི་རྒྱུན་དུ་དོ་སྣང་བྱེད་ཀྱི་ཡོད་རེད་ད། མང་ཚོགས་ཀྱི་ཐོག་ནས་འདི་ཡིན་དུས་ཅིག་ས་ཕྱོགས་ག་པར་ཕེབས་པ་ཡིན་ནའི་ཆུ་ཚོད་1་ནང་ལ་ཡ་ད་ཆབ་སྲིད་ཡིན་ནའི་རེད། ང་རང་ཚོ་ཅིག་ད་ཨ་རིའི་ནང་ལ་ཡོད་མཁན་གྱི་དེང་དུས་གཞོན་སྐྱེས་ཐོག་ལ་ཅིག་ཤེས་ཡོན་ཐོག་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཡང་ང་རང་ཚོ་ཅིག་གི་མཐུན་སྒྲིལ་དང་རྩ་དོན་ཐོག་ལ་ཡིན་པ་ཡིན་ནའི་རེད། དུས་ཡུན་ཆུ་ཚོད་1་བཀའ་སློབ་གནང་། དེ་ནས་ཅིག་མང་ཚོགས་ལ་ཡང་ཅིག་ཏོག་ཙམ་ཅིག་ཕ་གའི་ག་ཟེར་དགོས་རེད། དྲི་བ་དྲིས་ལན་བསམ་ཚུལ་ཅིག་ཐུགས་སྣང་བཞེས་ཀྱི་ཡོད་པ་ཡིན་ནའི་རེད། ཨ་ནི་ཡང་བསམ་ཚུལ་ཞུ་མཁན་དེ་འདྲ་ཡོད་པ་ཡིན་ནའི་རེད། འདི་གས་དཔྱད་ཞིབ་ཡག་པོ་ཞིག་གནང་ཐུབ་པ་ཡིན་ན་ཐུགས་ཕན་ཞེ་པོ་ཞིག་གསོས་ས་རེད་བསམ་གྱི་འདུག་འདི་ག་རེ་ཡིན་ཞུས་པ་ཡིན་ན་ད་སྐུ་ངོ་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་རང་དབང་ཅན་གྱི་ལུང་པ་ཡོད་མཁན་ད་བོད་མི་ས་ཕྱོགས་ག་པར་ཡོད་པ་ཡིན་ནའི་བརྒྱ་ཆ་མང་བ་ཅིག་གིས་ད་སེམས་འཚབ་བྱེད་ཡ་འདི་ག་རེ་ཟེར་ན། ད་ད་ལྟའི་ཆ་ལ་ང་རང་ཚོ་བོད་མིའི་ནང་ལ་ཡ་ཏོག་ཙམ་ཅིག་བསམ་ཚུལ་མ་མཐུན་བྱས་འདི་འདྲའི་གི་ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ང་རང་ཚོ་མི་མང་གཅིག་པོ་མ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ད་ལྟ་དཀའ་ངལ་འཕྲད་བཞིན་པ་རེད། སོང་ཙང་ད་མི་མང་ནང་ནས་ཅིག་ཕ་གའི་དྲི་བ་ཡོད་པ་ཡིན་ནའི་རེད། བསམ་ཚུལ་ཡོད་པ་ཡིན་ནའི་རེད། ཐུགས་སྣང་གཞེན་སྐུལ་ཡོད་པ་ཡིན་ནའི་རེད། འདི་གས་ཨ་ནི་གོ་སྐབས་ཅིག་གནང་། ཨ་ནི་གོ་སྐབས་གནང་བྱས་ནས་ཨ་ནི་སྲིད་སྐྱོང་མཆོག་ནས་མར་འདི་ལ་བཀའ་ལན་གནང་དུས་ཙམ་ནས་ཨ་ནི་ད་ལྟ་ང་རང་ཚོས་དེ་དཔེ་གསུང་མཁན་ཚོ་ཡོད་རེད་པ། སྐུ་ངོས་མཁྱེན་བསྡད་ཡོད་རེད། བྱ་མ་བུས་སྒོ་ང་ལེན་ཟེར་ཡ་ཅིག་འོ་འདི་ནང་བཞིན་གྱི་ཅིག་མི་མང་གི་བསམ་ཚུལ་དྲི་བ་དྲིས་ལན་ཡིན་ནའི་རེད། བསམ་ཚུལ་ཡིན་ནའི་འདི་གས་ཡ་སྐུ་ངོས་ཐུགས་བཞེད་གནང་ནས་མར་བཀའ་ལན་གནང་ཡ་དེ་ད་གང་ཞི་འཇམ་འཇམ་ཅིག་ཨེ་ནི་ཕ་གའི་ཅིག་མི་མང་གིས་ཡ་བསམ་འཆར་དང་དྲི་བ་ཕུལ་ཐུབ་པ་བྱས། མར་བཀའ་ལན་འདི་གང་ཞི་འཇམ་འཇམ་ཅིག་དང་ཨེ་ནི་ཟུར་ཟ་དང་ཕ་གའི་ཚིག་རྩུབ་པོ་དེ་འདྲ་མེད་པ་ཅིག་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་འདུག་དེ་འདྲས་བྱུང་བ་ཡིན་ན་ཨེ་ནི་ཅིག་ཕ་གའི་དྲི་བ་ཕུལ་མཁན་ཚོ་གིས་ནས་དངོས་གནས་ཅིག་གི་ཕ་གའི་རྒྱལ་གཅེས་ང་རང་ཚོའི་རྩ་དོན་གྱི་ཆེད་དུ་དགོངས་པ་བཞེས་ཀྱི་ཡོད་ནའི་རེད། སྒེར་གྱི་ཐོག་ནས་དགོངས་པ་བཞེས་ཀྱི་ཡོད་ནའི་རེད། གང་ཅིའི་དྲི་བ་ག་རེ་བཏང་པ་ཡིན་ནའི་འདི་གས་ལ་ལན་འདེབས་གསལ་པོ་ཡོང་ཡ་དང་། ཨེ་ནི་ཅིག་གི་སོ་སོ་ཡིན་པ་ཡིན་ནའི་ཅིག་དངོས་གནས་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་སྲིད་སྐྱོང་གི་མཚན་ཡོད་ཡོད་རེད། འདི་འདུག་ཡོད་འདུག་མི་བཀའ་མོལ་གནང་སྟངས་དེ་ཚོ་ཞི་འཇམ་པོ། ད་ང་རང་ཚོ་གཅིག་ཕྱོགས་གཅིག་ནས་ད་དབུ་མའི་ལམ་རང་ལས་གཞན་གཅེས་ཟེར་ཡ་འདི་དང་། ད་ག་ནང་བཞིན་གྱི་ད་ང་རང་ཚོ་རྒྱལ་རབས་ལོ་རྒྱུས་ནས་བལྟས་པ་ཡིན་ན་ང་ཁོ་སྔས་མ་ཁོང་གི་ཆོས་རྒྱལ་རྣམ་པ་ཚོ་ད་ཕ་གའི་བྱང་ཆུབ་སེམས་དཔའ་ཤ་སྟག་ཅིག་མར་ཕེབས་བསྡད་ཡོད་དུས་ཙམ་ནས་ཨེ་ནི་དངོས་གནས་ཅིག་མི་མང་ཡིན་ནའི་ཨེ་ནི་ཅིག་སེམས་པ་དགའ་པོ་རྗེས་སུ་ཡི་རང་བྱས་ནས་ལབ་རྒྱུ་གླེང་རྒྱུ་དེ་ཚོ་ཉུང་རུ་ཉུང་རུ་ཕྱིན་བྱས་ནས་ཨེ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་དང་ཨེ་ནི་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ཨེ་ནི་ཅིག་ཁ་ཅིག་དབུ་ཁྲིད་གཅིག་གི་བར་ལ་ཡ་འགྲོ་ཐུབ་ཡ་ལ་ཐུགས་ཕན་ཞེ་པོ་ཅིག་གསོས་ས་རེད། འདི་གཅིག་ཡིན། ད་གཉིས་པ་འདི་ལ་ཨེ་ནི་ད་ཡང་ཁྱེད་རང་གི་ཆུ་ཚོད་1་ཟེར་ཡ་ཅིག་ཚད་ཅིག་སུ་སྐད་ཆ་བཤད་ཀྱི་འདུག་ག་རེ་ཡིན་ན་ཟེར་དྲི་བ་བཏང་པ་ཡིན་ན། ད་ཡུ་རོབ་ལ་ཡིན་གྱི་རེད། ད་ཨ་རིའི་ནང་ལ་བསྡད་མཁན་མི་མང་མང་པོ་ཞིག་མི་མང་ད་བརྒྱ་ཆ་མང་ང་ཅིག་བརྒྱ་ཆ་85་ཅིག་གིས་ད་ཅིག་གི་འཚོ་བའི་གནས་སྟངས་དང་ཕ་གའི་ལས་ཀ་བྱེད་ཡ་འདི་གས་ད་ང་ཚོ་མི་ཐོག་གཉིས་པ་རེད། ད་མི་ཐོག་གསུམ་པའི་གི་ད་ལྟ་ཕེབས་བསྡད་མཁན་སློབ་སྦྱོང་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་ཚོ་ད་ཡག་པོ་རང་བཞིན་གྱི་ཡག་པོ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ང་རང་ཚོ་ང་འདྲ་པོ་དེ་འདྲའི་ང་ལས་ཡར་ལོ་ཆེ་ཆུང་ང་ འདི་འདི་བྱས་ནས་མི་ཐོག་གཉིས་པ་འདི་གི་སྐབས་ལ་ཡ་ད་ང་རང་ཚོ་རྒྱ་གར་ནང་ལ་ཡིན་ནའི་རེད། ད་ཅིག་ཕ་གི་ཅིག་ཕྱི་རྒྱལ་ཚུར་མ་ཡོང་བའི་སྔོན་ལ་ཡིན་པ་ཡིན་ནའི་རེད། བརྒྱ་ཆ་མང་བ་ཅིག་ད་དེང་དུས་ཀྱི་ཤེས་ཡོན་ལ་སོགས་པ་ཨ་ནི་རྒྱལ་སྤྱིའི་གི་གནས་སྟངས་ལ་སོགས་པ་འདི་འདྲའི་གི་ད་སློབ་སྦྱོང་འདི་ཚོ་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ཚང་མ་གོ་སྐབས་ཡག་པོ་བྱས་ནས་ཤེས་ཡོན་འདི་ཚོ་ཡག་ཐག་ཆོད་ཡོད་རེད་དེ། ཡང་དེ་ཨ་རི་སླེབས་ཡོང་དུས་ཡང་ཡང་བསྐྱར་ཁོ་རང་ཨ་རིའི་ནང་ལ་ཡང་སློབ་སྦྱོང་བྱས་ལག་འཁྱེར་ལེན་དགོས་ཡོད། དེ་འདྲའི་གི་དཀའ་ངལ་གི་ཐོག་ནས་ད་ཚང་མས་ཅིག་ལས་ཀ་བྱེད་ཡག་འདི་ཚོ་ད་ག་རེ་ཟེར་དགོས་རེད། བརྒྱ་ཆ་མང་ང་ཅིག་ད་ལྟ་hard work ཟེར་གྱི་འདུག་བ། ད་དཀའ་ལས་བརྒྱབ་ནས་ཡང་ལས་ཀ་བྱེད་དགོས་ཡོད་བསྡད་པ་དང་། ཨ་ནི་གཞན་གྱི་ཕ་གི་ག་རེ་ཟེར་དགོས་རེད། སྟབས་བསྟུན་བྱས་ནས་གཞན་དབང་སྟབས་བསྟུན་བྱས་ནས་ཕྱག་ལས་གནང་དགོས་ཡོད་དུས་གུང་སེང་རག་ཡག་དེ་ཚོ་ཁག་པོ་ཞེ་པོ་ཅིག་ཡོད་རེད་གཅིག་གཉིས་པ་དེ་ལ་ཨ་ནི་ཅིག་ཨ་རི་ནང་ལ་བཞུགས་མཁན་དེ་གས་ཚང་མ་རྡ་རམ་ས་ལ་ནང་བཞིན་གཞིས་ཆགས་ནང་བཞིན་རུབ་རུབ་ཡོད་མ་རེད། ཚང་མ་ཆུ་ཚོད་ཕྱེད་ཀ་སྐར་མ་45འདི་འདྲའི་མོ་ཊ་བཏང་བྱས་ནས་ཨ་ནི་ཐག་རིང་པོ་རིང་པོ་རིང་པོ་བྱས་ནས་ཕར་འགྲོ་དགོས་ཡོད་དུས་ཙམ་ནས་ཨ་ནི་དེ་གས་ཡ་ཕར་ཆུ་ཚོད་སྐར་མ་40་ཚུར་40་ཨ་ནི་ཡ་གའི་དུས་ཚོད་ཁོ་ཚེ་ཅིག་ཆུ་ཚོད་གསུམ་བཞི་ག་ཚོད་ཡིན་ནའི་དེ་གས་བཏང་དགོས་ཡོད་དུས་ཨ་ནི་ཅིག་ཡ་ཚོགས་འདུ་ལ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཡ་གའི་སྲིད་སྐྱོང་མཆོག་གིས་ཅིག་བཀའ་སློབ་མང་པོ་ཅིག་ཆུ་ཚོད་གསུམ་ཙམ་ཞིག་གནང་བསྡད་དུས་ཨ་ནི་མར་ཚོགས་འདུ་གྲོལ་ནས་ཡོང་དུས་ཙམ་ནས་ད་ག་རེ་གསུང་གི་འདུག་ཟེར་དུས་ཨ་ནི་གང་ཡང་ཅིག་བསམ་བློ་འཁོར་ཡ་མེད་མགྱོགས་འགྲོ་ཅིག་ད་ཡང་མིན་བི་ཌི་ཡོ་རི་ཀོར་ཌིང་བྱས་ཡོད་ན་གནས་ཚུལ་ཁག་ཁག་རེད་བ། བྱས་ཨེ་ད་ག་ནང་བཞིན་གྱི་མི་མང་གི་ཐོག་ནས་ད་གནས་ཚུལ་འདི་འདྲས་ཅིག་འདུག་འདི་འདྲས་ཅིག་བཀའ་འདྲི་ཞུ་དགོས་བསམ་པ་ཡིན་ནའི་འདི་གའི་ལས་ཅིག་བཀའ་འདྲི་ཞུ་ཡ་གོ་སྐབས་མེད་པ་བྱས། འོ་ད་དེ་འདྲས་ཀྱི་དངོས་ཡོད་ཚོར་སྣང་དང་དངོས་ཡོད་གནས་སྟངས་ཅིག་ཡིན་པའི་ཆ་ནས་ཨེ་ད་རེས་འདི་འདྲས་ཅིག་གོ་སྐབས་ཟིན་བྱས་ནས་ཕ་གི་གསོལ་འདེབས་ཅིག་ཞུ་ཐུབ་ན་བསམ་སོང་། འོ་ད་འདི་གཅིག་ཡིན། ད་ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཚོ་ད་དེ་སྔ་དེ་ཝ་ཤིང་ཊོན་ཌི་སི་ལ་དེ་ཡ་ཚོགས་འདུ་རྒྱལ་སྤྱིའི་ཚོགས་འདུ་ཚོགས་གནང་བྱས་ནས་སྤྱི་འཐུས་གང་གང་འཚམ་ཞིག་དེ་ཕེབས་པ་རེད། འདི་ཡིན་དུས་འདིའི་སྐབས་ལ་ཡ་ད་ལྟ་སྤྱི་འཐུས་ཕེབས་པའི་སྐབས་ལ་སོ་སོའི་གི་ཕ་གིའི་ཚོར་སྣང་དང་ད་ག་ནང་བཞིན་གྱི་ཕྱི་རྒྱལ་མི་གི་དེ་ཨ་རི་ནང་ལ་ཕྱི་རྒྱལ་ད་ཨ་རིའི་ཕྱི་རྒྱལ་མི་ཟེར་དགོས་རེད་བ། ང་ཚོ་ཕེབས་པ་ཡིན་དུས་ཁོང་རྣམ་པ་ཚོས་གཟིགས་ཕྱོགས་བྱས་པ་ཡིན་ན་ད་ང་རང་ཚོ་ཕ་གིའི་ད་ལྟ་ཅིག་ཆོལ་ཁའི་ནང་ལ་ཡིན་ནའི་རེད། ཨ་ནི་དམིགས་བསལ་ད་ལྟ་ཆོས་ལུགས་ཀྱི་ཕ་གིའི་སྤྱི་འཐུས་ཚོ་ཡོད་རེད་བ། ཁོ་རང་ཚོ་འདི་སྐབས་དེ་ཆོས་ལུགས་སྤྱི་འཐུས་ཕལ་ཆེར་ལྔ་དྲུག་ཅིག་ཕེབས་ཤག་འདི་ཡིན་དུས་ཙམ་ནས་ད་འདི་གལ་ཆེན་པོ་ཞེ་པོ་མཐོང་སོང་། ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་ཡིན་པ་ཡིན་ནའི་རེད། ཡང་ཆོལ་ཁའི་ནང་ལ་དགེ་འདུན་པ་ཡོད་བསྡད་པ་འདུག་བ། ཡིན་པ་ཡིན་ནའི་རེད། འདི་གས་ཨ་ནི་ད་ཚོགས་འདུ་དང་དེ་ཚོའི་སྐབས་ལ་ཡ་དེ་ཕེབས་ཡོང་དུས་ཙམ་ནས་གཅིག་ནས་ཨ་ནི་ཕ་གིའི་ང་རང་ཚོའི་གི་ད་ལྟ་བོད་ཁ་བ་གངས་ཅན་གྱི་ད་རྩ་བ་ཐུག་ས་དེ་ན་འཛམ་བུ་གླིང་འདི་གི་ད་ང་ཚོ་བོད་པ་ཟེར་ཡ་དེ་ཕ་གིའི་ག་རེ་ཟེར་དགོས་རེད། ཆེ་མཐོང་བཞག་ཡ་འདི་ང་རང་ཚོ་གི་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་འཛམ་བུ་གླིང་འདིའི་ནང་ལ་ཁོང་གི་ད་ཕ་གིའི་ག་རེ་ཟེར་དགོས་རེད། ཁོང་གི་ཕ་གིའི་ད་ག་ས་ག་ལ་འཛམ་བུ་གླིང་ཕེབས་བྱས་ནས་ཨ་ནི་ཕ་གིའི་ཁོང་གི་ཐུགས་དགོངས་དང་ད་ག་ནང་བཞིན་གྱི་ཁོང་གི་ལམ་སྟོན་བཀའ་སློབ་འདི་གས་ལ་ཡ་ད་འཛམ་བུ་གླིང་འདིའི་ནང་ཆེ་མཐོང་བྱས་བྱས་ནས་ཨ་ནི་ཏཱ་ལའི་བླ་མ་ཟེར་ཡ་དང་ཊི་བེཊ་ཟེར་ཡ་དེ་ད་གནད་འགག་ཆགས་ཡ་འདུག་ཆགས་ཀྱི་ཡོད་དུས། ད་ཡང་ཚོགས་འདུ་འདི་འདུ་བ་ཚོགས་འདུ་རྒྱ་ཆེན་པོ་འདི་འདྲའི་ཚོགས་ཡ་དང་ད་ག་ནང་བཞིན་གྱི་ད་ད་རེས་ཨི་ཊ་ལི་ལ་གོམ་བགྲོད་ཅིག་གནང་སོང་བ། འདི་འདྲའི་སྐབས་ལ་ཡ་ཅིག་ཨེ་ནས་ཅིག་ང་རང་ཚོ་མི་ནག་སྐྱ་བོ་བྱས་འདི་གས་ཅིག་གོས་ཐུང་དང་སྟོད་ཐུང་གོན་བསྡད་ད་མི་ཅིག་བོད་སོག་དབང་ཕྱུག་དང་ང་རང་ཚོ་ཅིག་སྐྱེས་མ་ཚོས་ཀྱི་ཕྱུ་པ་མཆོད་གནང་གི་ཡོད་རེད། འདི་མ་གཏོགས་ད། ཨེ་ནས་མི་ནག་རྐྱང་རྐྱང་ཅིག་ཡིན་པ་ཡིན་ན་འདི་གུ་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ད་ཞག་རྩི་ཟེར་དགོས་རེད། ང་རང་ཚོ་བོད་པའི་རྣམ་པ་ཟེར་དགོས་རེད། དེ་ཡང་ཞེ་དྲག་མེད་པ་བྱས་བྱས་ནས་ད་ཡང་འདིའི་ནང་ལ་ཡང་དགེ་འདུན་པ་འགའ་ཤས་ཕེབས་བྱས་ནས་ད་རེས་ད་ལྷག་པར་དུ་མཇལ་ཡ་འདུག་བ། ལྷོ་ཕྱོགས་གཞིས་ཆགས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་རྡ་རམ་ས་ལ་ཡིན་ནའི་རེད། སྒང་ཏོག་བཀའ་བློན་སྦུག་ཡིན་ནའི་རེད། དགེ་འདུན་པ་མང་པོ་ཞེ་པོ་ཅིག་ཕེབས་འདུག་བ། འདི་ཡིན་དུས་ཙམ་ལས་ད་ཅིག་ཕྱི་རྒྱལ་ཁག་དང་འདུག་བ་ལ་ཅིག་ ལས་འགུལ་སྤེལ་ཡག་ལ་སོགས་པ་རྒྱལ་སྤྱིའི་ད་ག་རེ་ཟེར་དགོས་རེད། ད་ཝ་ཤིང་ཊོན་ཌི་སི་ལ་ཡིན་པ་ཡིན་ན་ད་ལྟ་གྲོས་ཆོད་དེ་ཚོའི་སྐབས་ལ་ཡ་ཞུ་འབུལ་ལ་ཡ་བཅར་དགོས་ཡོད་པ་ཡིན་ནའི་རེད། དེ་ཚོའི་ནང་ལ་ཡ་ལྷག་པར་དུ་སྤྱི་འཐུས་ཚོགས་གཙོ་ཕེབས་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ད་རེས་ཕ་གི་ཨི་ཊ་ལི་ལ་སྤྱི་འཐུས་ཚོགས་གཙོ་ཕེབས་མི་འདུག་མང་པོ་ཅིག་གི་བསམ་ཚུལ་འདུག་དེ་ཡིན་དུས་ཚོགས་གཙོ་མཆོག་ཕེབས་བྱས་ནས་ད་གསུང་བཤད་གནང་ཡག་དེ་ཚོ་ང་རང་ཚོ་གསུང་འཕྲིན་ཡོད་རེད་བ། ད་ག་ནང་བཞིན་གྱི་ད་ཚོགས་གཙོ་ཚོས་གི་ཨིན་ཇི་ཡག་ཐག་ཆོད་མཁྱེན་གྱི་ཡོད་རེད། ཨིན་ཇི་མིན་ཇི་ད་ཨིན་ཇི་རྒྱག་དགོས་ཡོད་ཟེར་ཡ་དེ་འདྲའི་ད་ལྟ་དཔེར་ན་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་དཔོན་རིགས་ཁག་འགའ་ཤས་དཔོན་རིགས་སྲིད་འཛིན་དེ་གས་ཨ་ནི་ཅིག་ཕ་གི་རྒྱལ་ཁབ་གཞན་གྱི་སྲིད་འཛིན་མཇལ་ཁར་འགྲོ་དུས་ཙམ་པ་གཅིག་གིས་གཅིག་ལ་སྐད་སྒྱུར་ཁྲིད་དགོས་ཡ་དེ་འདྲའི་གནས་སྟངས་ཡོད་རེད། དཔེར་ན་གཅིག་གི་ཨ་རིའི་སྲིད་འཛིན་ཕར་ད་ལྟ་ཅིག་ཕྱི་རྒྱལ་རྒྱལ་ཁབ་གཞན་ཅིག་ལ་ཡ་ཅིག་ཨིན་ཇིའི་སྐད་ཐོག་ལ་ཡ་ཅིག་ད་ག་ཟིག་ཅིག་ཕ་གི་དོ་སྣང་མེད་མཁན་གྱི་རྒྱལ་ཁབ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ནས་ཡ་སྐད་སྒྱུར་ཁྲིད་དགོས་རེད་བ། ད་ང་ཚོ་ད་ལྟ་ཕ་གི་ཆོས་ལུགས་སྐུ་ཞབས་དགེ་བཤེས་ལགས་རྣམ་པ་ཚང་མས་ཨིན་ཇི་ཡག་པོ་མཁྱེན་གྱི་འདུག་ཁ་སང་དེ་ཕེབས་པ་རེད། ང་རང་དངོས་སུ་ད་ལྟ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་མཇལ་བྱས་ནས་ང་ཚོ་སྐད་ཆ་བཤད་ཡའི་གོ་སྐབས་བྱུང་སོང་། བྱས་ཙང་ཨ་ནི་ཅིག་ང་ཚོ་ཕ་གིའི་ཆོས་ལུགས་ཀྱི་སྐུ་ཞབས་ཞུ་གི་མེད། ཆོལ་ཁ་ནང་ལ་སྐུ་ཞབས་ཕེབས་ཡོད་ཙང་ད་དགེ་འདུན་པ་སྤྱི་འཐུས་ནང་དགེ་འདུན་པ་སུ་ཕེབས་ཡོད་པ་ཡིན་ནའི་འདི་གས་ད་ཞུ་གཏུག་ཡིན་ནའི་རེད། བོད་དོན་ལས་འགུལ་ཡིན་ནའི་རེད། འདི་གས་ནང་ལ་ཡང་མི་ལྔ་ཕེབས་དགོས་ཡོད་ན་མི་གཉིས་ཡིན་གཅིག་མིན་གཅིག་དགེ་འདུན་ཕེབས་དགོས་འདུག་འདི་གཅིག་ཞུ་ཡག་འདོད་པ་བྱུང་སོང་། འདི་གཅིག་དང་། ཨ་ནི་ཡང་གཅིག་ཕ་གའི་སྤྱི་འཐུས་ཀྱི་ད་དངོས་ཡོད་ཀྱི་གནས་སྟངས་བྱས་པ་ཡིན་ན་ད་སྤྱི་འཐུས་ཚོགས་གཙོ་ཕྱི་ལ་ཕྱི་རྒྱལ་ཁག་ཡིན་ནའི་རེད། རྒྱ་གར་གྱི་ཕ་གའི་ས་གནས་ད་བོད་པ་ཡོད་སའི་ས་གནས་གཞན་ག་འདྲ་ཅིག་ལ་ཕེབས་དགོས་ཡོད་ནའི་ཨ་ནི་ག་རེ་ཟེར་དགོས་རེད་འདི། ཚོགས་གཙོ་ཆིབས་བསྒྱུར་གནང་བ་ཡིན་ན་ཚོགས་གཞོན་འདི་ཡིན་གཅིག་མིན་གཅིག་བཞུགས་དགོས་ཡོད་རེད། རྡ་རམ་ས་ལ་ཡ་གི་འཛིན་སྐྱོང་གནང་དགོས་ཡོད་རེད། འདི་ཡིན་དུས་ཙམ་པ་ད་དེ་སྔ་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀའི་ཕེབས་ད་ག་ནང་བཞིན་གྱི་ད་སྤྱི་འཐུས་ཕལ་ཆེར་དྲུག་བདུན་ཅིག་ཕེབས་ཤག་འདི་ཡིན་དུས་ཙམ་པ་ད་ཡང་འདི་འདྲའི་སྐབས་འདྲ་བོ་ཅིག་གནས་སྟངས་ཆགས་པ་ཡིན་ན་ཡང་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདུག་འདི་འདྲའི་ཕ་གའི་མི་མང་འཛོམས་བྱས་མཇལ་འཕྲད་བྱུང་བ་ཡིན་ན་ཚོགས་གཙོས་གསུང་བཤད་འདི་གཅིག་གནང་། ཚོགས་གཞོན་གྱི་གསུང་བཤད་གནང་མང་པོ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་ག་རེ་ཟེར་ན་ཚོགས་གཙོ་གིས་ཆུ་ཚོད་1་དེ་གསུང་། ཚོགས་གཞོན་གྱིས་ཆུ་ཚོད་1་དང་ཕྱེད་ཀ་དེ་གསུང་། དེའི་བར་ལ་ཡ་གཅིག་མི་མང་གིས་དྲི་བ་བཏང་ཡ་ལ་བཀའ་འདྲི་ཞུ་ཡ་ལ་སོགས་པ་ད་ག་ནང་བཞིན་བསམ་འཆར་བསྡུ་ལེན་ལ་སོགས་པ་དེ་འདི་གའི་གོ་སྐབས་རྩ་བ་ནས་མེད་བྱས་དཔེ་མཚོན་འདྲ་པོ་བཞག་པ་ཡིན་ན་ང་ཚོ་དེ་རྒྱལ་སའི་མངའ་ཁུལ་ཟེར་དགོས་རེད་བ། ཝ་ཤིང་ཊོན་ཌི་སི་གི་ད་ང་ཚོ་བོད་པ་ཚོ་དེ་སྤྱི་འཐུས་ཚོ་ཕེབས་དུས་ང་ཚོ་ཐེངས་མ་གཅིག་ད་འདུག་སེ་སྤྱི་འཐུས་ཚོ་ཕེབས་བྱས་ང་ཚོ་དུ་བ་ག་རེ་ཟེར་དགོས་རེད། ཁོང་རྣམ་པ་ཚོ་གིས་ཨ་ནི་ང་ཚོ་ཚང་མ་ཚོགས་ཁང་གཅིག་ནང་འཛོམས་བྱས་ནས་ཨ་ནི་ཕ་གའི་སྤྱི་འཐུས་ཚོགས་གཙོ་གིས་ཕ་གའི་བཀའ་སློབ་གནང་། ཚོགས་གཞོན་གྱིས་བཀའ་སློབ་གནང་། ཨ་ནི་ཅིག་ང་ཚོ་མི་མང་ཡང་ག་ལ་གང་འཚམ་ཅིག་ཕེབས། མི་མང་ཚོའི་ནང་ནས་དྲི་བ་ཕུལ་མཁན་འཚང་ཁ་ཤིག་ཤིག་འདྲ་ཞིག་འདུག་ད་བི་ཌི་ཡོ་པར་དེ་རྒྱབ་རྒྱུ་མ་བྱུང་བ་རེད། ཡིན་དུས་ཙམ་པ་འདི་སྐབས་དེ་ང་དྲི་བ་བཏང་མཁན་ཨང་གཉིས་པ་དེ་ཡིན། ད་དྲི་བ་བཏང་མཁན་ཟེར་ནའི་རེད། དྲི་བ་ཕུལ་མཁན་ཨང་གཉིས་པ་དེ་ཡིན་དུས་ད་མི་གཅིག་ལ་མ་གཏོགས་དྲི་བ་ཕུལ་ཡ་མ་བྱུང་བྱས་ནས་ཨ་ནི་ད་ཨང་གཉིས་པ་དེ་ལ་གོ་སྐབས་བྱུང་མ་སོང་། ད་ཡིན་ན་ཡང་ང་གོ་སྐབས་བྱུང་མ་སོང་ཟེར་ལབ་ནས་ངས་ཞེ་པོ་དེ་འདྲའི་དྲི་བ་ཕུལ་ཡ་དང་ངས་འདི་ཞེ་པོ་དེ་འདྲའི་ཅིག་ཕ་གི་ད་ག་རེ་ཟེར་དགོས་རེད། ད་ངས་འདི་འདོད་པ་ཁེངས་མ་སོང་ཟེར་ཡ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ནའི་ད་འདི་གས་ང་ཚོ་ཉམས་མྱོང་གི་ལ་གཞི་བཞག་བྱས་ནས་ཨ་ནི་ད་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་མི་མང་གི་ཆེད་དུ་ཕྱོགས་བསྐྱོད་ཕེབས་ཀྱི་ཡོད་དུས་མི་མང་གི་བསམ་བློ་འདི་ཡར་རྟོགས་ཐུབ་ཡ་དང་ཨ་ནི་མི་མང་གི་ཡར་དྲི་བ་དྲིས་ལན་དང་ཡར་བཀའ་འདྲི་ཞུ་ཡ་འདི་གས་ལ་ཨ་ནི་མར་བཀའ་ལན་གནང་ཡ་འདི་ཅིག་ཕ་གའི་དོན་ལ་འཁེལ་བ་ཅིག་དང་ཨ་ནི་མི་མང་ཚོ་ཡིན་ནའི་ཚོགས་འདུ་གྲོལ་ནས་གང་ཟག་མི་གཅིག་ཡིན་པ་ཡིན་ནའི་བློ་མ་ཕམ་པ་དང་ཨ་ནི་ཅིག་སེམས་ལ་མ་ཟུག་པ་དེ་འདྲའི་གི་ཚིག་བེད་སྤྱོད་མ་བཏང་རོགས་གྱིས། ད་ང་ཚོའི་མིག་ལྟོས་བྱེད་ས་འདི་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་གྱི་དེ་སྤྱི་འཐུས་རྣམ་པ་ཚོ་ཡིན་དུས་ཙམ་ནས་རྣམ་པ་ཚོས་ང་ཚོར་མིག་དཔེ་འོས་པ་ཅིག་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་ང་ཚོ་མི་ནག་རེད། མི་མང་རེད། འདི་ཡིན་དུས་ཙམ་ནས་ང་ཚོ་རྒྱུན་དུ་ད་ཕ་གི་ སྐད་ཆ་བཤད་ཡ་ཡིན་ནའི་ག་འདྲས་ཅིག་ཡིན་པ་ཡིན་ནའི་ཁོ་ལ་ཡ་དོ་སྣང་ཞེ་དྲག་མེད་དུས་ཡང་མཚམས་མཚམས་ལ་ཡ་སོ་སོས་སོ་སོ་ལ་ཞེ་ས་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད། ཨེ་ནི་དེ་དང་དེ་བཞིན་པའི་གི་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་ད་ལྟ་ཀེལ་ཀེ་རི་ཡིན་ས་རེད། དེ་འདྲས་ཅིག་ལ་ཡ་ད་ལྟ་སྲིད་སྐྱོང་མཆོག་ལ་ཡ་དྲི་བ་བཏང་མཁན་མི་ཕལ་ཆེར་དྲུག་བདུན་བྱུང་སོང་། དེ་ནས་ཨེ་ནི་མི་གཅིག་གཉིས་ཅིག་གིས་བཀའ་ལན་ལ་སྲིད་སྐྱོང་མཆོག་ག་རེ་གསུངས། བཀའ་ལན་འདི་ལ་སྲིད་སྐྱོང་མཆོག་ནས་གསུང་ཡ་ལ་ཨེ་ནི་ཁྱེད་རང་ཚོས་ཀྱི་གནས་ཚུལ་མང་པོ་ཅིག་ཤེས་བཞིན་དུ་ཡང་ང་ལ་དྲི་བ་བཏང་ཡ་འདི། དྲི་བ་བཏང་ཡ་འདི་ལ་ཨེ་ནི། ཁྱེད་རང་ཚོའི་ཀུན་སློང་ལ་དོགས་པ་ཡོད་ད་ཟེར་ཡ་འདི་འདྲས་གསུངས་སོང་། ད་ཁོ་ཚོ་དྲི་བ་བཏང་མཁན་གཉིས་གསུམ་འདི་གི་ཀུན་སློང་ལ་དོགས་པ་ཡོད་ཟེར་བྱས་ད་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་སྲིད་སྐྱོང་གིས་འདི་འདྲས་ཅིག་གསུངས་པ་ཡིན་ན་ད་ཁོ་ཚོ་འདི་མི་ཚེ་ནང་ལ་ཡ་བརྗེད་ཡ་ཡོད་མ་རེད་པ། ད་ཁོ་ཚོ་དོགས་གཞི་ཅན་གྱི་མི་ཅིག་ཆགས་ཡོང་གི་ཡོད་དུས་ཨེ་ནི་ཞེ་དྲག་བློ་ཕམ་བཞག་བྱས་ཙང་དེ་དང་དེ་བཞིན་པའི་གི་ཨེ་ནི་ཅིག་གི་ག་རེ་ཟེར་དགོས་རེད། ཡང་ད་ལྟ་ནིའུ་ཡོག་ཏུ་བ་ཅིག་ལ་ཁག་ཅིག་ལ་ཡ་ཨེ་ནི་ཁྱེད་རང་གིས་ང་ལ་ཡ་བདམས་ཐོན་སྲིད་སྐྱོང་ཟེར་གི་འདུག་ང་ཁྱེད་རང་ལན་རྒྱག་གི་མེད་ཟེར་ནས་ད་བོད་མིའི་ཁོངས་ནས་མར་ཕུད་སོང་བ། ད་གང་ཅི་ལན་རྒྱག་གི་མེད་བདག་པོ་རྒྱག་གི་མེད་གསུངས་དུས་ད་བོད་མིའི་ཁོངས་ནས་མར་ཕུད་པ་འདྲ་བོ་བྱས་རེད་པ། ད་དེ་འདྲས་ཀྱི་ད་ང་རང་ཚོ་ཕ་ཡ་གི་དབུ་ལ་བཞུགས་མཁན་དང་མི་མང་གི་བར་ལ་དམ་ཚིག་དང་ང་ཚོའི་གི་ཕ་གའི་མཐུན་འབྲེལ་དེ་དང་འབྲེལ་བ་དེ་དང་སེམས་ཐག་ཉེ་པོ་དེ་ཐག་རིང་རུ་རིང་རུ་རིང་རུ་ཕྱིན་པ་ཡིན་ན་ང་ཚོ་གནས་སྟངས་ག་འདྲས་ཆགས་ཀྱི་རེད། ད་ང་ཚོ་དུས་ད་ལྟ་བར་དུ་ཉིས་སྟོང་ག་ཟེར་དགོས་རེད། ད་གང་ཅི་2021བར་དུ་ད་ང་རང་ཚོ་59ནས་བྱས་ནས་ད་དེ་ཡུལ་སོ་སོའི་རྒྱལ་ཁབ་དགྲ་ཡི་འོག་ལ་ཤོར་བྱས་ནས་ད་ང་རང་ཚོའི་ཕ་མ་ང་ཚོའི་ཕ་མ་རེད། ད་ག་ནང་བཞིན་ད་ང་ཚོ་འཚར་ལོངས་བྱས་པ་རེད། ང་ཚོའི་སྤུ་གུ་ད་ཡ་ཆེན་པོ་ཆགས་ནས་ཁོང་ཚོ་མི་ཚེ་སྐྱེལ་བསྡད་ཀྱི་ཡོད་རེད། ད་དུས་ཡུན་ལོ་62ཙམ་ཅིག་རིང་ག་ལ་ད་ང་ཚོ་བོད་པ་འདི་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡིན་པ། ད་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཆགས་འགྲོ་གི་རེད། དཔེར་ན་ཁ་སང་སྤྱི་འཐུས་གཅིག་གིས་གྲོས་ཚོགས་ནང་ལ་གསུངས་སོང་བ། ད་དཔེར་ན་ཆ་བཞག་པ་ཡིན་ན་ད་ང་རང་ཚོ་ངས་མིང་འདོན་ཞུ་མི་དགོས་བྱས་ཨ་རིའི་ས་གནས་གཅིག་གི་ནང་ལ་ཡ་ད་བོད་པ་འདི་གའི་ཁག་གཉིས་ཆགས་ཡག་གི་ཉེན་ཁ་འདུག་ཟེར་ནས་གསུང་གི་འདུག་བ། བྱས་ཙང་འདི་གའི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འདི་གའི་དགོངས་པའི་གཞི་ལ་བཞག་བྱས་ནས་ཨེ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་ད་ལྟ་ཕ་གི་སྤྱི་འཐུས་ཚོགས་བཞིན་པ་ཡིན་དུས་ཨེ་ནི་གཅིག་ག་རེ་ཟེར་དགོས་རེད། སྤྱི་འཐུས་རྣམ་པ་ཚོས་ཀྱི་ད་ཕ་གིའི་ཕྱོགས་བསྐྱོད་ཕེབས་སྟངས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཅིག་ག་རེ་ཟེར་དགོས་རེད། སྲིད་སྐྱོང་མཆོག་བཀའ་ཤག་ལྷན་རྒྱས་ཚོགས་པའི་སྐབས་ལ་ཡིན་ནའི་རེད། ད་གང་བྱས་ང་ཚོ་མི་མང་དེ་གས་མི་གཅིག་ལས་མེད་ནས་ཚུར་རུབ་རུབ་བཟོས་བྱས་ནས་ད་ད་རེས་ག་རེ་ཟེར་དགོས་རེད། སྤྱི་ཟླ་3པའི་ཏ་རིག་15ལ། ཨེ་ནས་ཅིག་ང་རང་ཚོ་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་གི་བརྟན་བཞུགས་ཕུལ་བའི་སྐབས་དེ་ལ་ཡ་ད་གནས་ཆུང་ཆོས་རྒྱལ་ཆེན་པོའི་གི་གསུང་འཕྲིན་ད་ད་ལྟ་ཅིག་ཕེབས་བསྡད་ཀྱི་འདུག་ད་ངོ་མ་ཡིན་མིན་མ་ཤེས། འོ་འདིའི་ནང་ལ་ཡ་བལྟས་པ་ཡིན་ན་ཨེ་ནས་ད་ང་རང་ཚོའི་གི་སྐྱིད་པའི་ཉི་མ་ཤར་ལ་ཉེ་བ་ཡོད། ཡིན་པ་ཡིན་ནའི་ད་ང་རང་ཚོའི་གི་ཕ་གི་ང་རང་ཚོའི་གི་ཨེ་འདི་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གང་གནང་ང་འདི་ཁྱེད་རང་ཚོའི་གི་བཀའ་སྒྲུབ་དགོས་རེད། ཨེ་ནི་སྤྱི་དོན་གི་བསོད་ནམས་བསགས་ཤོག་དམ་ཚིག་གཙང་མ་བྱེད་ཤོག་མཐུན་སྒྲིལ་བྱེད་ཤོག་བྱས་ནས་ཨེ་ནི་བཀའ་ལུང་ཞིག་འདུག་བ། འདི་ཡིན་དུས་ཙམ་ཡང་འདི་གས་ད་ང་རང་ཚོའི་ཕ་གི་བོད་མིའི་སྒྲིག་འཛུགས་ཀྱི་ཕ་གི་དམིགས་བསལ་ད་ཅིག་གི་བཀའ་ཤག་བརྟན་བཞུགས་ཚོགས་ཆུང་ནས་ད་ད་རེས་གསོལ་བ་ཕུར་ཚུགས་སུ་བཏབ་བྱས་ནས་ད་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་བྱས་ནས་ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཕུལ། ཨེ་འདི་སྤྱན་འདྲེན་ཞུས་བྱས་ད་བཀའ་ལུང་ཡིན་དུས་ད་ང་ཚོས་ཡ་སྤྱན་འདྲེན་ཞུས་ནས་གསོལ་བ་བཏབ་པ་བླ་མར་བཏབ་པ་ནང་བཞིན་གྱི་ལས་འགན་འཁྱེར་ཡ་འདི་ད་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད་བ། འགན་ཆེ་ཤོས་དེ། ཅིག་ཕ་མ་ཅིག་ཡིན་པ་ཡིན་ནའི་སྤུ་གུ་ལ་ཡ་སློབ་སྦྱོང་སྤྲད་སློབ་གྲྭ་ལ་བཏང་ད་ཕ་མས་སྐད་ཆ་བཤད་པ་འདི་ལ་ཉན་བྱས་ནས་ལས་ཀ་བྱེད་དགོས་ཡོད་རེད་བ། འདི་ཡིན་དུས་ད་དེ་གས་ཅིག་ཕ་གའི་ག་རེ་ཟེར་དགོས་རེད། གཟུགས་ཆེན་བ་ནས་གཟུགས་ཆུང་ཆགས་འགྲོ་གི་འདུག་དེ་ད་ཡིན་པ་ཡིན་ནའི་མ་ཞུས་ཀ་མེད་རེད་ཤག་ད་དེ་ཅིག་ཡིན་གཅིག་མིན་གཅིག་ཨེ་ནས་རྣམ་པ་ཚོའི་དགོངས་པ་ སྦྱར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་དེ་དང་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་ཅིག་གི་ད་ལྟ་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག་བ། འོ་འདི་ཡིན་པ་ཡིན་ནའི་ཨ་ནི་ད་དེ་ཚོ་ཉེན་ཁ་ཆེན་པོ་ཞེ་དྲག་རེད་ཤག་བསམ་བློ་གཏིང་རིང་པོ་ད་གནས་ཚུལ་དེ་ཚོ་གོ་ཡོང་དུས་ད་མཚན་ལ་གཉིད་ཁུག་ཡ་ཁོ་རང་མ་རེད། འདི་ཡིན་དུས་ཙམ་མེད་དེ་ཚོ་ཡིན་པ་ཡིན་ནའི་ད་ཕ་གིའི་ཁ་སང་སྲིད་སྐྱོང་མཆོག་གསུངས་སོང་བ་ད་ལྟ། ད་འདི་གཞུང་འབྲེལ་མིན་པ་གི་རེད། ཨ་ནི་ད་ལྟ་ལས་ཀ་གཞི་ནས་བྱེད་རྒྱུ་རེད། ཨ་ནི་ལས་ཀ་གཞི་ནས་བྱེད་རྒྱུ་ཡིན་དུས་ད་འདི་གཅིག་ཕ་གི་ཡ་ཁོ་གཅིག་མ་འོངས་པ་ལ་སྐྱོན་ཆ་ལྷག་གི་ཡོད། མ་འོངས་པ་ལ་ཐུབ་འདི་གི་ཕན་ཐོགས་ཡོང་གི་ཡོད། འདི་ང་ཚོས་བཤད་ཐུབ་གི་མ་རེད་གསུང་ཡ་གི་བཀའ་གནང་གི་འདུག་བ། ད་འདི་འདྲའི་གི་གཡོལ་ཐབས་མེད་པ་བྱས་ནས་ད་གང་བྱས་འགན་འཁྱེར་བྱས་ནས་ཁོང་ཚོ་ལ་གསུང་དགོས་ཡོད་རེད་མ་གཏོགས། ད་ཅིག་ཕ་གིའི་སོ་སོ་སོའི་ཞྭ་མོ་ཕུད་བྱས་ནས་ཨ་ནི་ཅིག་ཡག་པོ་བྱུང་ན་ཨ་ནི་ཨོ་ད་ཡག་པོ་བྱུང་སོང་ཨ་ཟེར་བྱས། ཨ་ནི་ད་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་བྱུང་བ་ཡིན་ན་ཨ་ནི་དེའི་སྐབས་དེ་ངས་བཤད་ཡོད་ད་ཟེར་དེ་འདྲའི་གི་ཕ་གིའི་ཅིག་ངས་དེའི་སྐབས་དེ་གྲོས་ཚོགས་ནང་བཤད་ཡོད་ཟེར་དེ་འདྲའི་གི་ཕ་གིའི་ཁ་སོ་རེད། བཀའ་སློབ་དེ་འདྲའི་རྩ་བ་ནས་མ་གནང་རོགས་བྱེད་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་འགན་འཁྱེར་བྱས་ནས་ལྷག་པར་དུ་བདེ་སྲུང་བཀའ་བློན་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་ད་ག་ནང་བཞིན་གྱི་ཡ་གི་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཨ་ནི་ཡ་གི་དབུ་ལས་རྣམ་པ་ཚོ་ཐུགས་འགན་ཡིན་གཅིག་མིན་གཅིག་བཞེས་རོགས་གནང་། བྱས་ནས་ཨ་ནི་ད་དེ་རིང་མདོར་བསྡུས་ཅིག་འདུག་ཟེར་གྱིན། འདི་ཡིན་ད་གང་ཞུས་པ་འདི་གས་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་གང་ཟག་ལ་མེད། ང་རང་ཚོ་བོད་ཁ་བ་གངས་ཅན་གྱི་བོད་མི་རྩམ་ཟན་ཡོངས་ཀྱི་ལྷག་པར་དུ་ད་ང་ཚོ་འོས་བསྡུའི་ལམ་ནས་དམངས་གཙོའི་འོས་བསྡུའི་ལམ་ནས་ཕེབས་བསྡད་པའི་གི་སྲིད་སྐྱོང་མཆོག་ལ་ཞུ་གི་ཡོད། ད་ག་ནང་བཞིན་བཀུར་འོས་མཆོག་ལ་ཞུ་གི་ཡོད། ཨ་ནི་དེ་དང་སྦྲགས་བྱས་ནས་ད་མ་གཞི་ད་ལྟ་ང་ཚོ་གནས་ཚུལ་འདི་འདྲའི་ད་ལྟ་གྲོས་ཚོགས་ཚོགས་ནས་ཕན་ཐོགས་ཁག་པོ་རེད་མ་གཏོགས། ད་ང་རང་ཚོའི་ཆོས་ལུགས་ཀྱི་སྤྱི་འཐུས་ཚོ་ལ་ཡང་མང་པོ་དེ་སྔ་ད་མང་པོ་ད་ཡོད་མ་རེད། མི་འགའ་ཤས་ཅིག་དང་ཨ་ཅག་ལགས་གཅིག་གཉིས་ཅིག་གིས་ཅིག་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། མཚན་སྨད་མང་པོ་ཞིག་ཞུས་བསྡད་ཀྱི་འདུག་བ། དེ་གས་རྩ་བ་ནས་མ་ཞུ་རོགས་གྱིས། ད་ཁོང་རྣམ་པ་ཚོས་ཀྱི་རྒྱལ་ཞེན་ཡིན་མདོག་མདོག་བྱས་ནས་ཨ་ནི་ང་རང་ཚོའི་འཕགས་པའི་དགེ་འདུན་དང་ཨ་ནི་གདན་ས་ཁག་ལ་སྐུར་བ་བཏབ་ཡ་ལ་སོགས་པ་མཚན་སྨད་ཞུ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་ཕྱག་ལས་གནང་པ་ཡིན་ན་ཁོང་ཚོས་སྐད་ཆ་ཁོ་རང་ཚོ་གང་ཟག་གཅིག་གིས་ད་འདོད་པ་ཁེངས་ཡ་ཆེད་དུ་བཀའ་མོལ་གསུང་གི་ཡོད་རེད་དེ། དྲ་རྒྱ་འདི་མི་སྟོང་ཕྲག་མང་པོས་བལྟས་ཡོང་དུས་མི་སྟོང་ཕྲག་མང་པོས་ཀྱི་སེམས་པ་ཕམ་ཡ་དང་། ཡང་མི་མང་པོ་གཅིག་གི་སེམས་ནང་ལ་ཡང་དོགས་པ་བཟོ་ཡ་ལ་སོགས་པ། དགེ་འདུན་པ་དང་འཕགས་པའི་དགེ་འདུན་པ་དང་བླ་མ་ཚོ་ལ་མ་དགའ་བ་བཟོ་ཡ་ལ་སོགས་པ། ད་དེ་འདྲའི་ཅིག་རྒྱ་ནག་དམར་པོའི་གཞུང་གི་སྲིད་བྱུས་འདི་ང་ཚོས་ལག་ལེན་མ་བསྟར་རོགས་གྱིས། བྱས་ནས་འདི་མཐའ་དོན་འབོད་སྐུལ་འདི་ཞུ་ཡ་ཡིན། ཨ་ནི་སོང་ཙང་ཨ་ནི་ད་ད་རེས་ཚོགས་འདུ་ཉི་མ་འགའ་ཤས་ལྷག་ཡོད་རེད། ཨ་ནི་དེ་གས་ཚོགས་འདུ་ལམ་ལྷོང་ཡོང་ཡ་དང་། ཨ་ནི་དེ་བཞིན་གྱི་ད་ད་རེས་ཚོགས་འདུ་འདིའི་ནང་ལ་ཡ་ཁྲིམས་ཞིབ་བསྐྱར་བཅོས་གནང་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་གའི་སྲིད་སྐྱོང་གི་ཕ་གའི་བཀའ་བློན་ཕྱག་སྦྲེལ་ཚོ་བསྐོ་གནང་ཐུབ་ཡ་ལ་སོགས་པ། ཨ་ནི་ཁྲིམས་ཞིབ་པ་ཕ་གའི་ད་འབྲིང་ང་དགོངས་པ་ཞུས་འགྲོ་གི་ཡོད་རེད། ཆད་ཞུ་ཡོད་མ་རེད། ཨ་ནི་དེ་ཡིན་དུས་འདི་གས་གཏན་འབེབས་ཡོང་ཡ་ལ་སོགས་པ་འདི་གས་ཚང་མས་ཀྱི་ཐུགས་ཁུར་གནང་བྱས་ནས། ད་གང་བྱས་ང་ཚོ་ད་ལྟ་ལུང་པ་མེད་དུས་ཙམ་མེད། ད་ང་རང་ཚོས་ཀྱི་ག་འདྲས་བྱེད་དགོས་ཡོད་ནའི་བྱས་བྱས་ནས་ཁ་ནང་མ་ཁ་ནང་གསོས་བྱས་ནས་ང་ཚོས་ད་འགྲིག་ག་ཅིག་བྱེད་དགོས་རེད་མ་གཏོགས། ད་ད་རིང་བརྟན་བཞུགས་ཡོད་ཕུལ་ཚར་བ་བྱས། ད་ཡང་ཅིག་ང་མེད་ཁྱོད་ཡིན་ཟེར་མཁན་དེ་འདྲའི་བཀའ་མོལ་གསུངས་ནས། ད་ང་ཚོ་མི་མང་དེ་གས་དངོས་གནས་ཅིག་གི་གཟུགས་པོའི་འཕྲོད་བསྟེན་དང་འདི་ཚོའི་ཐོག་ལ་ད་ང་རང་ཚོ་ཏོག་ཚང་མས་ཀྱི་ཅིག་སྨན་བཅོས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ནང་སེམས་ཀྱི་ཕ་གི་སེམས་ནང་ལ་ཡང་སེམས་ཀྱི་ན་ཚ་བཟོས་བྱས་ནས་ང་ཚོ་བོད་མི་མང་པོ་ཅིག་ད་སེམས་སྡུག་གི་ཕ་གི་སྐྱོན་བྱེད་ཡག་གི་ཉེན་ཁ་མེད་པ་མ་རེད་ཤག་བྱས་ཙང་ད་འདི་གས་རྣམ་པ་ཚོས་དགོངས་པ་བཞེས་བྱས་ནས། ཨ་ནི་ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ད་བོད་མི་རྩམ་ཟན་ཡོངས། ལྷག་པར་དུ་ད་བོད་ནང་ལ་བཞུགས་མཁན། ད་ག་ནང་བཞིན་ང་ཚོ་ཕྱི་ལ་ཡོད་མཁན་འདི་གས་ཨ་ནི་ཅིག་རྣམ་པ་ཚོས་ཀྱི་ཕ་གའི་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་བར་ལ་ང་ཚོ་ཁྲིད་ཐུབ་པ་དང་། ང་ཚོ་ཡིན་ནའི་རྣམ་པ་ཚོ་ལ་ཡ་ཡིད་ཆེས་དང་གུས་བརྩི་ཡོང་ཡ། ཨ་ནི་ཅིག་ཕ་གའི་ལོ་ལེགས་བཀྲ་ཤིས་བྱས། ད་ང་ཚོ་ཅིག་བོད་དོན་བདེན་མཐའ་གསལ་བའི་གི་སྨོན་འདུན་དང་། ད་ག་ནང་བཞིན་གྱི་ད་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་བཅས། ཨ་ནི་ངའི་མིང་ལ་སྐལ་བཟང་ཚེ་རིང་ཡིན། ང་བསྡད་ས་འདི་ད་ལྟ་ཝ་ཤིང་ཊོན་DC་གི་མངའ་ཁུལ་ལ་རེད། ད་ང་ཚོ་རྒྱལ་སའི་མངའ་ཁུལ་ཟེར་གི་རེད་བ། བྱས་ཙང་ཡང་འདི་ངོ་སྤྲོད་ཞུས་ནས་སུ་ཡིན་ན་ཟེར་ན་ངོ་སྤྲོད་ཞུས་ན་བསམ་བྱུང་། ཨེ་ནི་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས།